ར་བུ་མོ་སྤུན་འདྲ་མོ། ཁ་ཚ་ཨ་འདི་འཇང་འདྲ་མ་དང་པོ་ཁྱོད་རྡོ་རྗེ་དགྲ་འདུལ་ཚུན་ཧ་ཡ་ཙེ་ཆེ་ཨ་ཚེ་ཆུང་མོ་ཙི་ཙི་དགུ་ཨ་ངས་ཡིད་ཀྱི་ཙེ་ཙེ། མི་ཤ་མ་ལོ་མི་ཤ་ང་སྒོ་རྒྱལ་ཤ་མི་ཤ་ཁང་དེ་ཨ། རྩ་ཧོ་མང་གི་ཅོ་ར་ཏི་རྩ་ཧོ་མང་གི། ཨ་ད་དེ་ཨ་ག་ནི་རེད་ནི་རེད་དེ། 大家都公屏上面打个666，家人们，正能量直播走一下。 ད་ངས་འཕྲོ་བཅད་ཉིག་ཁྱེད་རྣམ་པ་མདའ་ཡོང་ནང་ཕེབས་ཤོག་ཙི་མེན་འོང་སྒོ་རྒྱལ་འགྲོ་ན་ཅིག་ང་སྐྲག་སྐྲག་ཁྱེད་རྣམ་པ་མདའ་ཡོང་ནང་ཕེབས་ཤོག་མདའ་ཡོང་ནང་ཕེབས་ཤོག་རྡོ་རྗེ་དགྲ་འདུལ་ད་སང་མོ་ན་མདའ་ཡོང་ནང་ཕེབས་ཤོག་ཨ། འདི་རེད་གོ་ང་གི་མདའ་ཡོང་ཨ་འགྲོ་ཅི་སང་དང་འགྲོ་ཙི་ཆུ་བ་མོ་རེད། ཅི་སང་དང་འགྲོ་ཙི་ཆུ་བ་མོ་རེད། མདའ་ཡོང་ནང་ཕེབས་ཤོག་ཨ། ཨ་ཡོང་ནོ་ཉན་མི་ད་ཡོད་རྡོ་རྗེ་དགྲ་འདུལ་མ་བྱ་མ་བྱ་ཟེར་དུས་ཆང་འདི་ད་ཡོང་འདི་བཀའ་དྲིན་ཆེ། ཐོག་གི་སོང་ན་མ་བཀའ་དྲིན་ཆེ། ཁྱེད་ཚོ་རྩེད་མོ་རྩེ་ཟིན་དོ། རྡོ་རྗེ་དགྲ་འདུལ་དང་འཇོན་འདྲ་མ་ཉི་ང་དུང་ཕི་རི་བིན། རྡོ་རྗེ་དགྲ་འདུལ་དེ་སྣང་བ་ཉི་ཨ་བཞི་སྤུ་མོ་ཡོད་ས་པ་ལེ། འཇོན་པ་ཟེར་རྡོ་རྗེ་དགྲ་འདུལ། ད་ངས་ཁོ་སྤྲོ་གི་འཕྲ་རྒྱ་དང་སྤྲང་འཕྲ་ལ། རེད་རེད། ཁོ་གཉིས་ཀྱི་ཅི་ཤེས། ང་ཁྱེད་ཀྱི་མིང་ནི་ན་ཤ་ཟེར་ཟ་འགའ་ངས་ད་ཅིག་གི་ད་འཕྲ། 抖音。 ཁོ་རང་ངས་མ་བརྩེ་དེ་ཟེར་ན། ཁྲ་ཁྲ་ཁྲ། ཁོ་མ་བརྩེ་ཁོ་མི་འགྲོ། དགུ་ཨ་ངས་སྤང་ཡིན་ཡ་ཅི་སྤང་བ། སྐད་ཅིག་གོ་འདི་གོ་ང་། ལོ་གྲོགས་མོ་རྣམ་པ་ཚང་མ་ཨང་ཀི་བུ་མོ་ང་ནི་བཀའ་འདྲི་རེ་རྒྱོག་ཡ་ཁ་ཚེ་རིང་ལོ་རྒྱ་ཁ་དྲོ། ཚེ་རིང་ལོ་རྒྱ་ཁ་དྲོ། བཀའ་དྲིན་ཆེ་བཀའ་དྲིན་ཆེ་དོ་གི་དོ་མ། གུ་ཨ་གུ་ཨ། ཡ་གྲོགས་པོ། ཚང་མ་རྩ་ཧ་པོ་ཧ་ཇར་མེད་པ་མ་ཏན་ཏན་རྩ་ཁོང་། གུ་ཨ་ཅོ་ཏྲ། རེད་གི་དོ། མ་ཡང་ཁ་ཁ་ཐམས་ཅད་ཚང་མ་གི་ཏན་ཏན་རྩ། རྡོ་ཡི་ནང་ལ་འཛིན་མ་ཆེ་མོ་རེད། མེ་ཡི་གིན་ཁོ་མེད་པ་སུ་ཞིག་མིན། མེ་ཡི་རི་པོ་ཆེན་ལ་སོ་འདི་དེ་སང་མེ་ནི། རྡོ་ཡི་ 痘痘里有很 ལོ་སོ་སོ། གུ་ཨ་ངས་ཡེ་ཅི་ཉུ་ཡེ། ད་རེ་ཞུ། ཡེ་དགེ་ཚོ་གྲོང་ཅི་རྫོགས་གི་འདུག་གར། ཉོ་མ་ཉོ་ས་ལང་། 搞笑一夜。 ང་ས་ལ་ཡོད་ན་མི་ཤེས། ཁྱེད་ས་ལང་གི་ཚེ་ཆུང་ས་ལང་གི། ཅི་ལྟ། ཚང་མ་གི་ཏན་ཏན་རྩ་ཧ་པོ་ཧ། 搞笑一夜。他给你两首的。 ཡ། 最近我被一首歌给笑死了。 什么歌呀？我也想听啊。 经常听音乐的。 最近我被一首歌给笑死了。 什么歌呀？我也想听啊。 是那 funky funky fun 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 fun，是吗？Come on funky。最近我被一 经常听音乐的。 你知不知道什么是？ ད་རེད་ད་རེད་ད་ཁྱོད་གཉིས་རྒན་ཤ་ཚ་ད་ལོས་ངན། ཁ་རེད་ཀྱི། ཡང་འཇམ་དབྱངས་སྒྲོལ་མ་དཔང་རྟགས་ཟིག་ཤོད། ང་དཔང་རྟགས་ཟིག་ཁ་ཚ་ངན་གྱི་ཤོར་རེད་ཀྱི་ཁ་ཚ་ཚ། མོ་ཁ་དྲི་ཚེ་རིང་། འཇམ་དབྱངས་སྒྲོལ་མ་ཟེར། ང་དཔང་རྟགས་ཅི་འདྲ་བཟོ་གི་རེད་ད། རྡོ་རྗེ་དགྲ་འདུལ་མི་ཆུང་ཆུང་ཟིག་ཨོ་ཡ་ཁྱོད་ཆུང་ཆུང་ཟིག་གི་ད་དྲ་ད། ཚོ་བ་རྒན་གྲོང་ཁྱོད་ཚེ་རེད་ད། ཚོ་བ་རྒན་གྲོང་ད་ཁྱོད་རང་དཔང་རྟགས་ཡག་ཟེར་འཇམ་དབྱངས་སྒྲོལ་མ་ཁྱོད་རང་ཁ་ངོ་ལ་ཕི་ཚོས་དེ་ན་དཔང་རྟགས་བཟོ་ས་ད་ལྟ་རྡོ་རྗེ་དགྲ་འདུལ་ཅི་འདྲ་དཔང་ལ་ཡིན་ན་དེ་ན་དཔང་ད་དཔང་ཤོད་ལ། བཀའ་དྲིན་ཆེ་ཡ། ང་ཚ་དཔང་རྟགས་བཟོ་དེ་ཅི་མ་ཚ་ཤ་འདྲི་རྒྱུ་མིན་གི། ཡང་ད་ཁྱོད་མགོ་བདེ་མོ་རྩེ་མང་དུམ་འགྱུར་བ་ཅིམ་ཚ་ངེས་གི་ཁྱོད་ཁྲོ་བ་ཨེ་བ་ཅི་རྫོང་ལེ། ཡ་ཡ་ད་ཨ་ནི་འཛུམ་ཟ་བ་ཁྱོད་ཕི་པ་ལ་དགའ་ཟིག་ཤ། ཡ་ཡ་ཡ་རྡོ་རྗེ་དགྲ་འདུལ་ང་ཚ་རྒྱོ་ཅི་དེ་རྫི་གི་ད་དཔང་རྟགས་རྫི་གི་ད། བཀའ་དྲིན་ཆེ། རྡོ་རྗེ་དགྲ་འདུལ་ང་ཚ་འཇུག་རྡོ་རྗེ་དགྲ་འདུལ་བཟོ་རྒྱུ་ཡོད་ལ་མ་རྫི་ཁྱོད་རིམ་ཚེ། ཨ་ན་རྒྱ་ཡིག་ཙང་一二三四五ནོ་ག་ན་ན་གི་ལ་འདྲི་ཤེས། 一二三四五 一二ནོ་ན་二ནོ། ནོ་རེད་གི་ནོ། ཨ་ཡ། དེ་རེད་མང་གི་རེད་མང་གི། 三ནོ་ན་三ནོ་འོ་ན་一ནོ་ན་ཡི། ཁྱེད་ནི་ཧེ་ཅང་ཇེ་མོ་ཉོ་སོང་གི་ཆང་ཕུད། ད་རེ་ཞིག་རེ་ཞིག་ད་རེ་ཞིག་བཀའ་དྲིན་ཆེ་ཚོ་བ་ཚེ་རིང་། ཨ་མགོ་ང་ཚོ་ཅི་ཅི་ཁ་དྲོ། ཅི་ཟེར་ཕ་དང་སུ་སུ་སུ་ཕ་ག་སུ་སྒྲིབ་པ་ཚང་མ་ཡང་རིམ་ཞིག་ད་འོང་ངེས་ཀྱི་ཨེ་ཟུ་དེ་ཨེ་ཟུ་དེ་ཡང་རྐང་པ་ཡང་བཞི། པུས་མོ་ཁ་པ་ཡང་བཞི། བཀའ་དྲིན་ཆེ་ཚེ་རིང་ཁ་དྲོ་ཉིན་ཟླ་གཅིག་སྟོང་གྲངས་ཡིན་གི་ཁྱེད་རྣམ་པ་དོ་གི་མེད་མི་དོ་གི་བཟོ་རུ་བཀའ་དྲིན་ཆེ། ད་ཨེ་ཟུ་དེ་ཡིད་དེ་འཕྲང་རུ་ཤི་ཨ། ཨ་ཡ། Baby come on go，我是你老婆。 ཐུང་ཙང་འདྲ་མི་འདྲ་ཁུ་ཚེ་རྡོ་རྗེ་དགྲ་འདུལ་གཏོང་ཟིན། 一天到晚东凑西合，到处敲山歌。在那一帮婆娘中迷失了自我，摩托突然熄火，滚落在路 开口。 在那看自己，伸着个脑壳，婆娘一路过，眼睛都看落，白天睡不着，晚上睡不着。 你我们的是我们是，稍微自然一点，自然一点。 Yo yo, come on, let me go. Yo yo yo, let me yo yo yo. Yo yo, baby come on go，我是你老婆，骑个烂摩托，一天到晚东凑西合，到处敲墙角，在那一帮婆娘中迷失了自我，摩托突 ད་ཡིད་སུ་ཡིད་དེ་མང་འཇང་དྲི་མང་མ་རྫི་མ་རྫི་མ། བཀའ་དྲིན་ཆེ་སོང་བ་ཚེ་རིང་ལོ་བརྒྱ། ལ་ལས་ཁོ་རེ། རྫུན་མ་ཟེར་རུ་མ་གོ་རེ། ཨ་རོ། ཨོ། རྡོ་རྗེ་དགྲ་འདུལ་འཇམ་དབྱངས་སྒྲོལ་མ་གཉིས་བཟོ་ངུ་གཉིས་བཟོ་ཅི་དུ་ཙེ་ཨེ་རེད། ལ་ཡ་ར་ཀི་ཅི་མང་གི་ནི་ཅི་ད་ཙེ་མང་གི་ནི་ཅི། ཙེ་མང་གི་ནི་ཅི་ལ་ཡི། ཨ་མེན་ཅི་ཟེར་རེད། རྡོ་རྗེ་དགྲ་འདུལ་ཁྱེད་གཉིས་ས་ད་རི་ནུ་རེད་ཅི་ཟེར། ཙེ་མང་གི་ནི་ཅི་ཡོད་མ་ཅི་ད་ནི་ནི་མེ་ཨ་ཤོང་གི་ནི་མེ། ཨ་འདི་འདི་གི་གི་ཨ་ནི་ཨ་ནི་ས་པར་ང་ས་པར་ངས་ཁྱེད་གཉིས་དོམ་རེད་ཅོ་ར་ཀི། ཁྱོད་ཁོ་ཁྱོད་ཚེ་ཤི་འོང་མ་ས་ཤུ་ང་དེ་བསྟན་འཛིན་འོང་མ་ས་ཤུ་རེད་ཨ་ཡོང་། རེད་ཨ་མྱེས་རེད་ཨ་མྱེས་རེད། ཡ་རེད་ད་དེ་རྡོ་རྗེ་དགྲ་འདུལ་ཅི་ཡིན་རེད། ཨ་རེད། རེད་ད། ཚེ་འཇང་འདྲ་བ་ཆོག་མི་ཆུང་ཆུང་ཟི་ཆུང་ཆུང་ཨ་ཁ་མགོ་རྒྱ་ཡི་ཐུང་ཐུང་མ་དེ་ལོང་ཡིན་ན། ཨ་ར་ཤུ། ད་དགེ་བཙོ་གི་ར་རྡོ་རྗེ་དགྲ་འདུལ་ངའི་སྐྱ་པ་ཤོ་ནམ་གྱི་བཟོ་གི་ད་དེ་རེད། ཚེ་རིང་རུ་པ་འགྱུར་བ་ཁ་དྲོ་ཚེ་རིང་སོང་ཡ། ཁ་དྲོ་ཚེ་རིང་། རྡོ་རྗེ་དགྲ་འདུལ། ཕི་སུ་རྡོ་རྗེ་དགྲ་འདུལ་ཕི་སུ། ནི་ཤ་དུ་མ་འདི་ནི་ཉུང་འདི་ཁ་དྲོ་ཚེ་ཚེ་ཅི་འོ་མ་ས་ཕི་སུ། ཚེ་ཅི་འོ་མ་ས་ང་ཕི་ཕུ་འགྲོ་ཨ་ཚེ་རིང་གི་མ། དོ་ཨ། ད་ང་འོང་ཕ་འདྲ་ཚུ་འདྲ་དགེ་མ་དེ་མེད་ཤི་མོ་མེད་ང་ཤ་ཐམ། རིག་གནས་ ཨ་ཅེ་ཁྱོད་གྲོགས་མོ་ཤོར་ཨ་མྱེས་ཁྱོད་ཤོར་རོ། ཨ་མྱེས་ཁྱོད་ངའི་ཤི་པོ་མ་དགོ་ཨ། ཨ་འདི་ཡིན་ཅོ་གི་ལེ་རེད། ཨོ་ད་རེད། ཨ་མ་རེད་མ་དེ་རེད་མ་དེ། འདི་ཨ། ད་རེད་མ་དེ་ལེ། ཨོ་ད་ཡིན་ས། རེད་མ་དེ་ཨོ། རེད་མ་ག་ཨ་འཇམ་དབྱངས་སྒྲོལ་མ་ཀེར་མ་རེད་ཚ་སི་གི་དེ་ཨ་ཉེ་ཤོ་ཨ་ཚུ་མ་གི་དེ་ཉེ་ཨ་ཉེ། ད་རེད་དེ་གི། ཨོ་ཡ་ད་རེད་ལེ་ད་མགོ་པ་ཡ་སི་ཤ་ད་ན། ཅི་ཤི་ཙེ་ཤི་ལེ། ཚོ། ཡི། ཡི་ཙེ་ཤི་ད། ངའི་ཡི་ག་ཤ་འདི་དང་མགོ་པ། ཁ་དེ། ཨོ་ཡ་ད་རེད་གི་དེར་ཏོ་ཏོ་རེད་དེ། ཕེ་ཧྲི་ཕི་ཁ་ཅི་གི་ལེ་རེད། ཨོ་ཡ་དར་ད། ཡ་ད་རེད་དེ། བླ་མ་དཀོན་མཆོག་བཀའ་དྲིན་ཡ་ཞབས་རྣམ་པ་ད་ངས་སོང་ཡ། ཡ་མི་འདའ། རྒྱ་ཚང་མ་ཚེ་རིང་རུ་པ་རྒྱུ་རུ་ཡ་ཁ་དྲོ་ཚེ་རིང་གྲོགས་པོ་གྲོགས་མོ་རྣམ་པ་རུ་པ་རྒྱུ་རུ་ཁ་དྲོ་ཚེ་རིང་ཚང་མ་གི་རུ་པ་རྒྱུ་རུ་ངོ་མ་ཅན་དུ་ཁ་དྲོ་ཚེ་རིང་ང་ཕང་ནུ་འདི་སྐྲག་ཤི་རེད་མི་ནོ་ཁ་དྲོ་ཚེ་རིང་ཁྲོམ་པ་ངོ་མ་གྲོགས་མོ་གཙོ་དུ་ཚང་མ་གི་འདི་པུ་ཅི་རུ་པ་ཅི་རྒྱུ་རུ་ཁ་དྲོ་ཚེ་རིང་གྲོགས་པོ་གྲོགས་མོ་རྣམ་པ་ཚང་མ་གི་ ཡ་ཚང་མ་ཡོད་མ་ཁྱེད་ཀྱི་ཚོ་ཚིག་ཚོ་ངེད་གཉིས་ཀ་ཤུགས་གཅིག་དེ་འགའ་བཀའ་དྲིན་ཆེ་ཨ། བཀའ་དྲིན་ཆེ་ཚང་མ་ཁྱེད་ཚོ་འགྲོ་ག་ཚང་ཁྲོམ་པ་ཚ་པོ་གྲོགས་མོ་ལུས་ཀྱི་ཨ་ཅག་ར་ཀི། ད་ཁོང་གཉིས་ཀྱི་དགའ་ཚ་ལ་ཡ་རྡོ་རྗེ་དགྲ་འདུལ་ད་ཁྲི་ཕ་ཆེ་ལུས་ཀྱི་བཀའ་དྲིན་གི་གཉིས་ཁེ་ན། ང་གཉིས་ཁེ་ན་སེ་ལ་ཡང་། བསྟན་འཛིན་དབང་མོ་ལ་ཅག་ར་ཀེ་སེ་ལེ་དེ་ཆང་བུ་གཅིག་གི་ཕ་ཕི་ཀོ་དེ་དྲེད་མོ་གཅིག་ཆང་བུ་དེ་ཕི་ཀ་ཀོ་དྲེད་མོ་ཆང་ཞིག་དོ་རུ་ཅག་ར་ཀེ་ཅིག་ཡ་ཡ་ཡ། ཚ་པོ་ཅིག་ཆང་། སེ་མོ་ཡ། ད་ད་ཡ། ཡ། ཚང་མ་ཡོང་མ། ཡ། བཀའ་དྲིན་ཆེ་བཀའ་དྲིན་ཆེ། ཚང་མ་ཡོང་མ་ཤུགས་ཀྱི་ཇོ་ཨ་ཚང་མ་ཡོང་མ་ཤུགས་ཀྱི་ཇོ། བཀའ་དྲིན་ཆེ། ཉིན་ཟླ་བརྒྱ་རུ་55་ཡ་སོང་ཅིག་ཚང་མ་ཡོང་མ་གི་ཡིད་ཀྱི་ཇོ། བཀའ་དྲིན་ཆེ་ཚེ་རིང་ལོ་བརྒྱ་ཁ་དྲོ། བཀའ་དྲིན་ཆེ། ང་བཀའ་འགྲོ་རེ་བཟོ་རོགས་བྱེད་ཨ་ཕར་སུ་བཀའ་འགྲོ་རེ་བཟོ་བཀའ་དྲིན་ཆེ་ཚེ་རིང་གི་ཚོ་བཀའ་དྲིན་ཆེ་ཉིན་ཟླ་སྐྱིད་སྡུག་གྲོགས་ཅིག་གི་ཁྱེད་རྣམ་པ་ཚང་མ་གི་རྒྱབ་སྐྱོར་རེ་མང་ཆེ་ཨ་བཀའ་དྲིན་ཆེ། ད་ཁྱེད་རྩེད་མོ་རྩེ་མོ་ཚ་ད་ད་ཐུག་དེ་འགོ་གོ་ངས་ར་ས་རྡོ་རྗེ་དགྲ་འདུལ་ཟེར་སྐད་གྲགས་ཡོད་རེད་གོ་རྩེད་མོ་རྩེ་གི་ནང་ངོ་མ་ཆེ། ང་དོ་དགོང་སྔ་པའི་ཐད་གཏོང་གོ་ཤེས་རེད། དོ་དགོང་སྔ་པའི་ཐད་གཏོང་རེད། ཐད་གཏོང་གསར་པར་གསར་སྐྱོང་རེད། གསར་པར་གསར་སྐྱོང་། ཡ་ཡ། དོ་རེད་གི། ངས་ཁྱོད་དོ་གི་བཟོ་ཁྱོད་ང་དོ་གི་ཅིག་གི་བ་རྡོ་རྗེ་དགྲ་འདུལ། ཨོ་ཡ་ཨོ་ཡ་ཨ་རོ་ཨོ་ཡ་ང་ཁྱོད་དོ་གི། དོ་གི་ཟིག་གི། བཀའ་དྲིན་ཆེ་ཚང་མ་བཀའ་དྲིན་ཆེ། ཡ་ཚང་མ་ཡོང་མ་གི། དོ་ཁུར་ཆེ་ཨ་ཕར་ཚུར་ལ་དོ་ཁུར་ཆེ་ཨ་བཀའ་དྲིན་ཆེ་ཡ་ཚང་མ་ཡོང་མ་གི་དོ་ཁུར་ཆེ་ཨ་བཀའ་དྲིན་ཆེ་བཀའ་དྲིན་ཆེ་ཨ་བཀའ་དྲིན་ཆེ། མེ་བཀའ་འགྲོ་པའོ་བཀའ་འགྲོ་ཆ་མི་རྒྱན་ཆ་པའོ་རྒྱན་ཆ་ཨ་ཚང་མ་རྒྱན་ཆ་མང་ཙམ་ཅོ་དྲུག་དྲུག་དྲུག་མང་ཙམ་ཅོ་དྲུག་དྲུག་དྲུག་མང་ཙམ་ཅོ་ཡིད་ཀྱི་སྐྱ་ཡོང་ཡ་ཨ་ཡིད་ཀྱི་སྐྱ་ཡོང་ཡ་ཨ་ཁ་དྲོ་མ་ཚང་མ་ཁུ་ཆེ། མ་རེ་རེ་ཁེ་ནི་ཁེ་རོ་མ་རེ་ཇོ་ཇོ་ཁེ་ནི་ག་ག་ཚང་མ་ཁེ་ནི་ཁེ་རོ་མ་རེ་མ་རེ་ཁེ་ནི་ཁེ་རོ་མ་རེ་ཇོ་ཇོ་ཁེ་ནི་ག་ག་ཚང་མ་ངོ་མ་ཁེ་རོ་མ་རེ་ཇོ། བཀའ་དྲིན་ཆེ་བཀའ་དྲིན་ཆེ། ཚང་མ་ཁ་དྲོ་བཀའ་དྲིན་ཆེ་བྱ་བ་ལམ་འགྲོ་ཁྱེད་རྣམ་པ་རྩེད་མོ་ག་འདི་རྩེ་སོང་ལྟད་མོ་ག་འདི་ལྟ་སོང་ན། རྡོ་རྗེ་དགྲ་འདུལ་ཟེར་གི་འདུག་ད་ཁོས་རྩེད་མོ་རྩེ་ལེ་རེད་གོ་ངོ་མ་ཅན་གི་བཀའ་དྲིན་ཆེ་བཀའ་དྲིན་ཆེ། ཡ་ཚང་མ་ཡོང་མ་ཚེ་རིང་བཀའ་དྲིན་ཆེ། མ་རེ་ཁེ་ནི་ཁེ་རོ་མ་རེ་ཇོ་རུ་ཆ་ཁེ་ནི་ཁེ་རོ་མ་རེ་ཇོ་རུ་ཆ་བཀའ་དྲིན་ཆེ། ཁྱེད་རྣམ་པ་དུ་མེ་མོ་ནོ་ཁྱེད་རྣམ་པ་འདི་ཉི་མ་རེ་ནས་ག་རོ་ཨ་ཅག་ཁྲང་ནོ་ལ་26་གི་རིན་སེ་ལིང་ས་ལང་གི་ད་ཁྲ་26་གི་རིན་སེ་ལིང་ས་ད་ངའི་གྲོགས་མོ་ཤི་ད། བཀའ་དྲིན་ཆེ། 感谢官方，感谢抖音，谢谢大家的小心心。བཀའ་དྲིན་ཆེ་ཚང་མ་加成了20，差20。བཀའ་དྲིན་ཆེ་ཚང་མ་ཚེ་རིང་ལོ་བརྒྱ་加成的ཟེར་དེ་ནང་ལ་ལག་ཆས་དེ་གཉིས་རེ་གཉིས་རེ་འགྲོ་སོང་སོང་ལང་གི་ངའི་གྲོགས་མོ་ཤི་ད། དོ་ཁུར་བཟོ་མི་རྣམ་པ་བཀའ་དྲིན་ཆེ་བྱ་བ་ལམ་འགྲོ་ཁྱེད་རྣམ་པ་ཁ་ བཀའ་དྲིན་ཆེ་བཀའ་དྲིན་ཆེ་ཚང་མ་གི་དོ་ཁུར་བཟོ་རོགས་ཆེ་ཨ་ཕར་ཚུར་གི་དོ་ཁུར་དུ་གལ་ཆེན་ནང་གི་གལ་ཆེན་ནང་གི་དམ་ཆེན་ཟེར་དོ་ཁུར་བཟོ་རྒྱུ་དུ་གལ་ཆེན་པོ་རེད་ཨ་གལ་ཆེན་པོ་དོ་ཁུར་ཚང་མ་ང་དོ་ཁུར་ང་དགའ་དགུ་སྐོར་སྐྱེ་མ་དགའ་འདིར་དུ་ནི་དོ་ཁུར་རེད་ཨ་དོ་ཁུར་མ་ཧང་ཙམ་མ་ཙམ་ཞིག་བུ་མོ་རེད་བུ་མོ་རེད་བུ་མོ་རེད་ཨ་བུ་མོ་རེད། བུ་མོ་སེམས་བཟང་པོ་ཅན་གི་བུ་མོ་རེད་ཨ། འཇམ་དབྱངས་སྒྲོལ་མ་བུ་མོ་རེད། བཀའ་དྲིན་ཆེ་ཚང་མ་བཀའ་དྲིན་ཆེ། སྐད་ཡག་པོ་དྲང་མོ་གི་ལས་ང་ཚོ་གི་གླུ་མ་སྐད་གྲགས་ཆེན་ཤོས་ལས་དེ་སྐད་དུ་འདྲ་འདྲ་འདྲ་ཅི་རེད། ཡར་ཚང་མ་ཡོང་མ་དུ་དུ་གྲོ་མ་ཚོ་ ཁ་དྲོ་ཁ་དྲོ་ཁ་དྲོ། 谢谢大家送的小心心，谢谢大家། བཀའ་དྲིན་ཆེ། དེ་གི་བང་ཡིན་ད་བང་ཚང་མ་དོ་ཁུར་བཟོ་ག་རོ། བཀའ་དྲིན་ཆེ་ཚང་མ་ཚེ་རིང་ལོ་བརྒྱ། བྱ་བ་ལམ་འགྲོ། བཀའ་དྲིན་ཆེ་བཀའ་དྲིན་ཆེ་ཚང་མ་ཚེ་རིང་། དེ་ཉིད་ཁེར་མར་འགྱུར་དེ་ཉིད་ཁེར་མ་ཤིང་ཁེར་མ་ཞིག་ལྕགས་དུ། ད་སྐར་མ་1་གི་སྐར་མ་1། བཀའ་དྲིན་ཆེ་བཀའ་དྲིན་ཆེ། བཀའ་དྲིན་ཆེ། ད་ཁོ་གཉིས་ཅི་ཟེར་སོང་ན། ཁོ་གཉིས་ཀྱི་ན་ད་དུས་དུས་ཡོད་ཡོད་ཟེར་སོང་ཡོད་ཡ་ཡ་ཡོང་གི། ཁོ་གཉིས་མི་བ་ལས་ཀྱང་པ། ཨོ་ཁོ་གཉིས་ཁེ་ཞིག་མ་རེད་རེད་ཁ་ཁར། ང་སྤྲོ། བཀའ་དྲིན་ཆེ་སོང་བཀའ་དྲིན་ཆེ། ཏོག་ཏོག་ན་གི་ལུ་ལུ་ལུ་འདང་འདང་འདུག་ཅི། ཚང་མ་མ་འཇུ་ཚང་མ་བཀའ་མོ་དྲང་མོ་ཟེར་ན་ཤི་ས་མ་ག་ཨ་ར་ཡ་ཚང་མ་ཁེ་ཞིག་མ་རེད་རེད་ཁོ་གཉིས་ཁེ་ཞིག་རེད་ལ་རིན་པོ་དེར་ཁ། ཁྱེད་གཉིས་ཁེར་མ་རྒྱ་ཆེ་ཁྱེད་དང་ག་ཚང་མ་ཤུགས་མཉམ་གྱིས་དེ་རྒྱལ། ཨ་ར་ཅག་ཁྱེད་གཉིས་ཁེར་མ་རེད་ཅོ་དེ་ཁྱེད་གཉིས་ཁེར་མ་རེད་ཅོ་དེ་ངས་བསྟན་འཛིན་མོ་ཚ་པོ་ཅིག་ཁྲོམ་པ་དེ་ཅིག་ད་ར་སྐད་ཅིག་བཤད་ནས་ག་ག་ད་སྐར་མ་38་37་ག་ཁ་དྲོ་ཁ་དྲོ། ང་གྲོང་ཟེར་བ་གྲོང་གི་སྐར་མ་གྲོང་ཟེར་ས་བ་གྲོ་ད་རེ་ཡོང་། ཐུགས་རྗེ་ཆེ་ཁ་དྲོ། བཀའ་དྲིན་ཆེ་བཀའ་དྲིན་ཆེ། ཡ་ཡོ་ཡིན་ཅོ་ར་སྐད་ རུ་པ་རྡོ་རྗེ་དགྲ་འདུལ་ཡོད་རེད་ཟེར་མིན་ན་ང་ཚ་ཐི་དེ་ད་ཡོད་ན་གོ་ངེད་གཉིས་ཀ་ཕངས་སོང་དུ་ངེད་གཉིས་ཀ་ཁྲི་མ་ལེགས་ཐུག་རེད་གོ། ཁ་དྲོ་བཀའ་དྲིན་ཆེ་རྣམ་པ་མ་ཡོ་མ་མཆོད་ཡིན། བཀའ་དྲིན་ཆེ་བཀའ་དྲིན་ཆེ། བྱ་བ་ལམ་འགྲོ། བཀའ་དྲིན་ཆེ་བཀའ་དྲིན་ཆེ། ད་སྐར་མ་18་གི་17་གི། ཚང་མ་གི་འདི་བཟོ་ག་རུ་ཅི་ད་ཅི་བཞིན་གོ། ད་བ་ལེ་མ་ར། ཨི་ད་སྐར་མ་11་གི། གཅིག་ཁེ་རོ་ལ་མ་ཁོང་གཉིས་ཚ་ལེ་མ་རེད་རེད། འགི་གཉིས་ཚ་ལེ་རེད། སྐར་མ་7་6། ཚང་མ་ཤོད་རེ་རྒྱལ་རོ་ཀ་རུ་ཀ་རུ་ཀ་རུ་ཚ་ད་འགི་གཉིས་ཕང་ཚ་ཕ་ཆེན་ཕ་ཆེན། ལོ་ར་སྐད་ཆ་རེད་ད། ཙ་གི། ད་ཚ་ཁ་དེ་རེད་ལྷ་རིན་པོ་ཆེ། བཀའ་དྲིན་ཆེ། མི་ཡི་བྱམས། 谢谢榜一，感谢谢谢，今天第一次你把我就 ཨ་མ་ཁ་དྲོ་ཚེ་རིང་མ་ད་ཅག་ཏུ་ཀུ་ཅི་ནོ་ཀུ་ཅི་དེ་ག 怎么说？ ང་པང་ཡིན་དེ་ནོ་ཀོང་ཀྲུ་རི་ཇོ་ 很感谢啊， ཁ་དྲོ་ཚེ་རིང་གྲོགས་པོ་གྲོགས་མོ་རྣམ་པ་ཚང་མ་ང་པང་ཡིན་དེ་ནོ་ཀོང་ཀྲུ་རི་ཇོ་གོ་རོ། ཁ་དྲོ་ཚེ་རིང་གྲོགས་པོ་གྲོགས་མོ་རྣམ་པ་ཚང་མ་གི་པང་ཡིན་དེ་ནོ་ཀོང་ཀྲུ་རི་ཇོ་གོ་རོ། དེ་ཅི་རོ་མོ། 谢谢榜一榜二榜三，谢谢感谢我们的家人们，所有人就榜一榜二榜三点点关注，感谢所有的支持，谢谢感谢。 བཀའ་དྲིན་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཅ་རང་དང་པོ་གཉིས་པ་གསུམ་པ་ཚང་མ་ཁྱེད་ལ་ལོ་དགུ་ལ་ཚང་མ་ཁྱེད་རྣམ་པ་ཁ་དྲོ། དེ་ཐོག་ང་ཚ་ནས་རྩ་བ་འགྲོ་ཆེ་ཚོ་ར་པ་བརྗོད་རྒྱུ་དེ་ང་ངོ་མ་རྒྱལ་མ་ཐུགས་རྗེ་ཆེ། ཨ་ཁུ་རྡོ་རྗེ་དགྲ་འདུལ། ཨ་ན་འབུ་ཅེ་དྲ་ཕ་ལན་རོ་ཟེར། ཨ་འདྲི་ཟེར་སྐོར་ཨ་རོ། ང་ཅི་ཟེར། ཨ་དེ་ད་ང་གཉིས་ཕང་དུ་ཟེར་བ་མེད། ཨ་ནི་དགའ་དགའ་དང་། ཨ་རི་ཡོ། ཨ་འདྲི་ཆ་ཁ་དྲོ་ང་ཕང་ཡིན་དེ་ནི་ཀོང་ཀྲུ་རི་ཇོ་ག་རོ། གྲོགས་པོ་གྲོགས་མོ་རྣམ་པ་ཁ་དྲོ་ཚེ་རིང་། ཡ་པི་ཡ་ཉག་ད་ཅི་ཙེ་གི་ད་རྩེད་མོ་ཚ་པོ་ཙེ་རེ་མེད་གི་ད་རིང་ངོ་། ཅི་ཙོ་ནི། ང་རྩེད་མོ་ཙེ་གི་ང་ཕང་ཅུང་ཅུང་གི་ཆ་ག་གི་རོ་ཀེ། ཨ་ཅི་སི། ཁ་པང་ཁ་དྲོ་དོན་དུ་པང་ཨ་བཀའ་དྲིན་ཆེ། པང་ཚང་བཀའ་དྲིན་ཆེ། ཡ་ལོང་ཡ་ལོང་། ར་པ་ཅི་ཅི་བཀའ་དྲིན་ཆེ་ཨ་དྲིན། ཡ་ལོང་ཛི། རོ་ཅི་དྲ་འདི་དང་ང་མི་དྲ་ཚེ་ཤིང་མོ་ཧའི་ཕ་དྲིན་འདི། ཨ་ནི་ཅི་སི་ཧ་ཕ་ཁྱོད་ཡིན་ད་ཁ། ཨ་ཡོ་རྡོ་རྗེ་དགྲ་འདུལ། ད་འདི་ཤི་རེད་ལ་རྡོ་རྗེ་དགྲ་འདུལ། ཨོ་ད་རྫུས་ད་རྫུས། ཚེ་ཅི་ཡོང་མོ་ཁྱེད་གཉིས་ཀྱི་དེ་འོ་ས་ཡི་དགྲ་འདུལ་ཁྱེད་གཉིས་ཅི་འཕྲོག་ཤི་ད་ད་ད་ཡང་ད། ལ་ཡང་། དེ་འདྲ་ཡག་པོ་དྲན་ཤག་ལ་སོང་ངའི་རྒན་མོ་ན་ཡང་མོ་ཟེར་ཅིག་ལ་ངའི་ངོ་ཟེར་ཤི་ས་མ་གོ་འོ་ས་ཡི་དགྲ་ཅི་འདྲ་ཟེར་གི་རེད། རྡོ་རྗེ་དགྲ་འདུལ་གཙང་ར་རེད་ལ་གཙང་རེད། ཡ་ཡ་ཡ། ཁ་དྲོ་ཕ་ཡིན་བཀའ་དྲིན་ཆེ་ཆེ། ཉང་འདྲ་བ་ད་ཁ་མ་འདྲ་བ་ཁོ་གཉིས་རྡོ་རྗེ་འདྲ་འོ་ས་འདྲ་ཡིན་རེད་འདུག་རྡོ་རྗེ་དགྲ་འདུལ་ཡིན་ཁྲག་ཅི་ད་ད་རེད། རེད་རེད། ཉི་མ་ལ་ཚེ་ཀུན་འདྲ་ཅིག་ཁི་འཇོ་ནག་དེ་ཁི་འདི་ཟེར་ངོ་གོ། ཡ་རྡོ་རྗེ་དགྲ་འདུལ། ཨོ་ར་གི་ད་ལྟ་ཙེ་མེད་ཁོ་རེད། ཙེ་གི་ཙེ་གི་ད་ཙེ་ཙེ་ཙེ། དེ་ཙེ་གི་ལ་ཙེ་གི། ངས་ཙེ་མོ་ཙེ་ཅོ་ར་ཀེ། ཡིན་རྒྱ་ཧྲོ་ལ་སོན་ད་ཉ་ཙེ་ཤི་ད་ཙེ་ཤོ། ད་ཙེ་ན་རྡོ་རྗེ་དགྲ་འདུལ་ངས་སོང་འོ་ན་ཤི་མི་ན་མ་སྙིང་གོ་ཉིན་རྒྱ་གྲོགས་ཅིག་གི་དེ་ཚང་མ་གི་རྡོ་རྗེ་དགྲ་འདུལ་དོ་ཁི་ཙེ་ཨ་ད་ཙེ་ཡོང་རེད། མི་འདའ་མི་འདའ་300ཚ་ཅིག་ཚང་མ་གི་ང་ཀོང་ཀྲུ་ཚང་མ་ཡོད་མ་མི་མགོ་200ཚ་ཅི་ནང་ཚང་མ་ང་ནི་ཀོང་ཀྲུ་མོ་ས་ཀོང་ཀྲུ་མོ་ས་ཞིག་བྱེད་རོགས་ཁ་དྲོ་ཚེ་རིང་བུ་མོ་སྤུན་འདྲ་མོ་ཁ་དྲོ་ཚེ་རིང་གྲོགས་པོ་གྲོགས་མོ་རྣམ་པ། འཇམ་དབྱངས་སྒྲོལ་མ། འཇམ་དབྱངས་སྒྲོལ་མ། ཨ་ར་ངའི་མ་ཚོ་སུ་ཡ་དེ་ནང་ལ་ཅི་འདྲ་ཟེར་གི་ལི་ལེ་ཨ་ར་ཁྱོ། ཨ་རོ་ས་ཡ་དེ། ཨ་ཟེར་འོང་དེ་ཤ་ཅི། ཨ་ར་ནི་ཀ་གི། ཁྱེད་ཉི་མ་ཕ་ཡི་བུ་ཅི་ཕ་མ་ཟེར། རེད་ན་རེད་དེ་ངའི་མི་རེ་ཡང་ད་ཤི་དེ་ནང་ཅི་འདྲ་ཟེར་ཡོད། ཨ་ར་ཀེ་སི་ནི། ཡ་ད་ཟེར་གོ་ཞིག་སྡོད་ཀྱི་ཡ་མི་འདའ་400ཐམ་པ་གི་མི་འདའ་400ཐམ་པ་གི་ཚང་མ་ཡོང་མ་ང་ཀོང་ཀྲུ་བྱེད་དགོས་ཨ། ཤ་ཉ་དགའ་དགའ་ཚང་མ་ཀོང་ཀྲུ་བྱེད་དགོས་དོ་ཇོ་ལི་རི་ཨོ་རུ་ཁྱོད་ཀ་གཉིས་ས་སོང་ནང་ཐོང་གོ་ཨུ་གོ། འོ་ཡ་འོ་ཡ་སོང་ཞིག་རེད། འོ་ཡ་འོ་ཡ། ཨ་ཁྱོད་ཀ་གཉིས་ས་སོང་ནང་ཐོང་གོ་ཨུ་གོ། གཉིས་ས་སོང་ནང་ཐོང་གི་ཅི་ཙོ་ལ་རེད་ཟེར་གོ་སོང་གི་རེད། གཉིས་ས་སོང་ནང་ཐོང་གི་ཟེར་ཅི་ཟེར། ཨ་རུ་ངས་ཁྱོད་དྲན་ན་ཡོང་གོ་ཤོག་ར་ཀེ་ཨུ། ཨ་རུ་ཁྱོད་དེ་ཀ། དེ་ཚོ་ཅི་ཙོ་ལ་རེད་ཙོ་གི་རེད། དེ་ཚོ་ཅི་ཙོ་ལ་རེད། དེ་ཚོ་ཅི་ཙོ་ལ་རེད། དེ་ཚོ་ཅི་ཙོ་རེད་དེ་ཙོ་རེད་དེ། ཡང་མ་ཚིག་རྫས་རྡོ་རྗེ་དགྲ་འདུལ་ཁྱེད། ཡང་ར་ཀེ་སེ་ནི་ཅི་ཟེར་ཁྱོད་ང་གཉིས་ས་སོང་ནང་ཐོང་ཨུ་གོ། ཡ་ཅི་ཟེར་ང་དེ་ནི་ཅི་འདྲ་ཡིན་ས་གི་གོ། ཅི་ཟེར་གོ། ཅི་ཞིག་འདྲ་ཡིན་ས་གི་གོ་ཟེར་གཉིས་ས་སོང་ནང་ཐོང་གི་ཟེར་ན་ཅི་ཟེར་རེད་ཟེར། ངས་ཁྱོད་ང་གཉིས་ས་སོང་ནང་ཐོང་གི་འདུག་ཡག་ཟེར་འདུག་དེ་ཨ་ཁུ་ལྷན་འོང་རེད་དེ་རེད་དུ་མ་རེད། ཨ་རོ་ཡོ་ད་ཟེར་གི་ས་མོ་ད་དེ་ནི་མི་ངི། མ་ཚ་ཁྱེད་ཅག་ག་ན་འགྲོ་ལ་ཡིན་ཙོ་གི་རེད། མ་ཚ་ཁྱེད་ཅག་ག་ན་འགྲོ་ལ་ཡིན། ང་ལྷ་ས་འགྲོ་ལ་ཡིན། ལྷ་ས་ཅི་བཟོ་ཡིན་འགྲོ་གི་ལ་ཡིན། ལྷ་ས་ཅི་བཟོ་ཡིན་འགྲོ་ལ་ཡིན། སྐུ་འདྲ་གདན་དྲངས་མ་སོང་བ། ཡ་ཡ་དེ་བས་ཚང་མ་ཉན་ཡང་འགྲོ་གི་ཁྱོད་ཀྱི་མི་ཟེར་ཁྱོད་ཀྱི་ཉིན་ས་སང་ནང་ཐོན་ཟེར་ཅི་ཟེར་ལེ་ཡིན། ང་ཁྱོད་དགའ་དགའ་ཉན་ཟེར་ལེ་ཨ་རུ། ཨ་རུ་ཁྱོད་དགའ་དེ་ཉིན་ས་སང་ནང་ཐོན་ཟེར་གི་རེད། མི་དེ་མི་ཟེར་མི་དགའ་རེད་གང་སང་ནང་ཐོན་ཟེར་གི་རེད་རེད། མི་འདྲ་ཞིག་དེ་དང་གི་ཚང་མ་གི་བཀའ་འདྲི་བྱེད་ཨ་ཅོ་རོགས་ཀྱི། དེ་ཚོ་ཁྱོད་དགའ་དགའ་གི་དུས་ཡ་མ་ཡིན་སང་གི་གོ། དེ་འདྲའི་བཟོ་གི་ར་རེད་ཟེར་མ། དགའ་དེ་ན་མི་དགའ་གི་བསྟན་འཛིན་དབང་མོ་ཟུག་དེ་ན་དེ་ནས་མོ་གི་ཚེ་གང་མ་ལེན་རྒྱུ་མ་རེད་ཨ་རུ། ཨོ་རེད་རེད་རེད། ཨ་རུ་ད་ཚོ་མ་རྒན་འདི་ཟ་ཁ་ད་ངའི་སེམས་མི་ཤེས་ཡ་ཧ་ལེ་མ། ད་རེད་དོ་མ་དོ་ཨ་རུ་ངས་ནི་ཁྲི་ཁ་མེད་ཀྱི་མེད་མི་ཅི། ད་ར་ཀའི་མི་འདའ་500་ཐང་མང་གི་ཚང་མ་གི་ང་ལ་བཀའ་འདྲི་རེ་བཟོ་རོགས་བྱོས། ཨ་རྡོ་རྗེ་དགྲ་འདུལ་ལྷ་ས་ཁྲི་ལ་ཡིན་ཟེར་མ་ཐེ་གོ། ལྷ་ས་ཁྲི་ང་གཉིས་གྲོགས་མ་རེད་ཟེར་མ་ཐེ་འདུག་ཆུ། མོ་ང་སུ་ཁྲི་ལ་ཡིན་མོ་ཟེར་ངས་ཁྱོད་ཚེ་ཆེ་མོ་འདྲ་ཙོག་གིར་ད་ཁྱོད་ང་ཁྱེད་ཅག་ལྷ་ས་འགྲོ་ན་དེ་རིང་ང་མཉམ་འགྲོ་ན་ཁྱོད་ལ་རེད་ཟེར་ཁྱོད་ལ་ཁྱོད་ལ་རེད་ངས་ཁྱོད་རེད་ཁྲི་གཉིས་གྲོགས་མ་རེད་ཙོག་གི་མ་ཟེར་དེ་ཙོག་ཨོ་ཡ་ཡ། དེ་ཁྱེད་ཅག་ལྷ་ས་འགྲོ་ན་དེ་ང་ལྷ་ས་ཁྲི་རུ་བཟོ་ལེ་ཡིན། ཁྱོད་འགྲོ་ལེ་ཡིན་ཟེར། ཡིན་གོ། ཁྱོད་སོང་ན་འགྲོ་ཁྱོད་ལ་མྱི་དྲག་ག་མ་ང་རེད་ཨ་རུ། ངུ་མི་རེད་དོ། མྱི་དྲག་ག་མ་ང་རེད་ཨུ་གོ། ཡ་ཡ་ཡ། ཁྱོད་ང་གཉིས་ཀ་སོང་ན་ཐུག་ཨུ་གོ། དེ་གཉིས་ས་སོང་ན་ཐུག་ཟེར་དུས་ཡ་མ་ཡིན་འགྲོ་འགྲོ་ར་ཞིག་འགའ་ཤི། ང་གཉིས་ས་སོང་ན་ངས་ཁྱོད་དྲན་ལ་ཡོང་གོ་ཨ་རུ། ཡ་ཅི་ཟེར་ཟེར་ལེར་གོ་ཅི་ཟེར་ང་ཅི་ཡིན་ཟེར་ཅི་ཟེར། ཚང་མ་གི་ང་ལ་བཀའ་འདྲི་བྱ། དོ་ཁར་ཟེར་ཨ་ཕི་སི་ཚང་མ་དོ་ཁར་ཟེར། ཚེ་རིང་ཚང་མ་ཡིན་མ་གི་བུ་མོ། ཨ་རེ་ཁྱོ་ད་ངས་ནི་ཁྲི་མ་ཚོང་ཟ་ཟི། ཐེ་ཐེ། ཡོ་ཡོ། ད་ཡང་མི་འདྲ་ཐེ། ཁ་དྲོ་ཚེ་ ཚང་མ་ཡིན་མ་མི་འདྲ་ཚང་ཅི་ས་ཅི་འགའ་ཚང་མ་གི་བུ་མོ། ང་རྩེད་མོ་རྩེ་ཅིག་ཁྱེད་ང་མ་ཨ་རེ། པ་ནི་བདེ་གི་འཇང་འདྲ་མི་འདུག་པ་ཡང་མོ་བཟང་འདུག་ཨ་དེ་དེ། ད་600་ནང་དུ་གི་ཚང་མ་ང་ལ་བཀའ་འདྲི་བཟོ་རོགས་བྱ་བཀའ་འདྲི་རོགས་བྱ། ཇོ་བ་ར་གི་ཚང་མ་ང་བཀའ་འདྲི་བཟོ་མེད་ན་བཀའ་འདྲི་ང་ཁྱེད་ཚོ་ཅི་ཟེར་སོང་ཡ། ཨ་ཡོ་ད་མི་འདའ་ང་འཇང་འདྲ་མ་འདུག་ད་ད་ནི་འོ་ཁྲ་ཅིག་འགའ་ང་མ་ཁྲ་ཅིག་ཁོ་ཉིམ་ཙ་ད་ཐེ་ཐོང་བཟོ་ཡོད་ཟེར་སོང་མ། སོ་ཁོ་རེ། ཁྱེད་གཉིས་ཁྱེད་བཟའ་ཚང་གཉིས་དེ། ཚེ་ཤེས་མོ་དང་བསྟན་འཛིན་མོ་ཉན་ན། བུ་མོ་བུ་འདྲ་མོ་འདི་ནི་བཀའ་འདྲི་རེ་བཟོ་རུ་ཅི་ཅི་འདི་སྤྲང་མ་དགའ་དྲ་ང་ནི་དེ་རེ་རེ། ཁྱོད་ཀྱི་ཚུལ་དང་ང་ས་ཉིན་དང་སྐུ་ཅག་གྲོགས་ཤིག་གོ། ཝ་ཡ་ཝ་ཡ་ཚང་མ་ ཁྱོད་ཚུལ་དང་ཁྱོད་བུ་རེད་དང་བུ་མོ་རེད་ཟེར་འདུག་ངའི་བུ་མོ་རེད་དེ་ནི་སྐད་ཡོག་གི་ནང་ནས་འཇམ་དབྱངས་སྒྲོལ་མ་འདྲ་ཅིག་ཡོད་རེད་ཟེར་འདི་ས་ཤེས་བཟོ་ཚར་ནས་ད་རེས་མི་གི། ཝ་ཡ་ཝ་ཡ་ཚང་མ་ཡོང་མ་གི་མི་འདའ་ང་ས་ཉིན་དང་600་ཁ་ལག་ཅིག་གི་བུ་མོ་བུ་རེད་སོང་ད་ལ། བཀའ་འདྲི་རེ་བཀའ་དྲིན་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ། རྡོ་རྗེ་དགྲ་འདུལ་དང་ཕི་གེ་རྗེ་ཚང་ནི་དགེ་མི་ཡག་སང་གི་མང་གི་ང་མ། ཨ་རུ་ཡིན་ཏེ་ཨ་མི། ཨ་མི། ཨ་ཡོང་། ཁྱོད་བུ་མོ་བུ་རེད་སོང་ཟིག་བོ་རེད། ཨོ་རེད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 ། ང་དེ་གི་འཇམ་དབྱངས་སྒྲོལ་མ་ཁོ་མ་ཉོ་ནས་ཆེ་གི་རེད་མ་ཉོ་ནས་ད་ཉོ་ཚ་གི་ལུ་གི་ཅི་རེད་ཀྱི་མ་རེད་འགྲོ་ཡི་ཅི། འཛམ་གླིང་ཐོག་ན་བུ་མོ་དཀར་ཧྲིལ་པོ་ཅིག་རྡོ་མ་གཉིས་མེད་མྱི་ཁྲི་ནང་ནས་ད་ར་དུ་ར་མེད་ལི་ལི་མ་རེད་ཁྱོད་ང་རེད་ཀྱི་དེ་བསོད་ནམས་རེད་ཨ། རེད་མེད་རེད། ད་ར་ཅིག་ཁོ་ཟེར་ད། བུ་མོ་བུ་རེད་ཟེར་བུ་མོ་དང་བུ་གཉིས་ཀ་རེད་སོང་ཁྱེད་མ་ཟེར་ལེ་རེད། ཨ་རོ། བུ་མོ་དང་བུ་གཉིས་ཀ་རེད་སོང་ཁྱེད་མ་ཟེར་ལེ་རེད། ད་དེ་ཟེར་ལེ་ཡིན་གྱི་རེད་ལེ། རེད་རེད་བུ་མོ་ རེད། ཅི་ཟེར་རེད་ད་ཅི་ཟེར་གོ། དེ་ཅི་ཟེར་རེད་མི་ཤོད་ཆོག་གི་ཅི་དེ་ཅི། བུ་མོ་བུ་གཉིས་ ཡ། ད་ཚང་མ་གི་མགོ་པ་ཡོད་སི་རྩ་དང་དམར་པོ་མ་ལས་དཀར་པོ་རེ་བཞི་རོ་ཞིག་དོ་ཁར་བཟོ་རོ་ཞིག་ཁ་དྲོ་ཚེ་རིང་ལོ་རྒྱ། བུ་མོ་རྣམ་པ་ང་མ་ཁ་དྲོ་ཚེ་རིང་། སྐད་ཡག་པོ་དྲང་མོ་ཡོད་རེད་གོ། འཇམ་དབྱངས་སྒྲོལ་མ་སྐད་མྱངས་སོང་ན་གླུ་ལོངས་ཟེར་ཆོག་རེད་གོ་མ། ད་ར་སྐད་གླུ་ལོངས་དུ་ཡ་གླུ་ཞིག་ལོངས་དུ་ཡ་དེ་ནི། ཡ་རེད་འཇམ་དབྱངས་སྒྲོལ་མ་གླུ་ལེན་རྡོ་རྗེ་དགྲ་འདུལ་བྲོ་ཚར། ཨ་རེད་གོ། སྐྱེ་ལ་སྐྱེ་ལ་ངེད་གཉིས་ཀ་ཁྱད་པར་འདྲ་སྐྱེ་གོ་རེད་ཅི་ཟེར། འཇམ་དབྱངས་སྒྲོལ་མ་གླུ་ལེན་རྡོ་རྗེ་དགྲ་འདུལ། ད་ངེད་ཅག་ག་འདྲ་བཟོ་མ་རེད་ལེ། དྲ་གཅིག་གི་རེད་ཙེ་དྲ་གཅིག་ཙེ་དེ་རིང་ཡང་ཆ་མེད་བཟོ་རྗེས་དྲ་གཅིག་འཕང་ན་ཁེ་ན་སི་གླུ་ལེན་གྱི་དང་བྲོ་འཁྲབ་ཀྱི་བཟོ་མ་ལེ། ཡ་རེད་རེད། བྲོ་འཁྲབ་ན་རེད་ལེ། རྡོ་རྗེ་དགྲ་འདུལ་དྲ་གཅིག་འཕང་ན་གར་ཅི་འདྲ་འདྲ་བཟོ་གི་ཁ་པོ་དོ་ཁ་པོ་དོང་ཡོད་ཟི་ལེ། རྩེད་མོ་ཁ་ཚ་གྲོགས་མོ་རྩེ་ཅིག་ག་དོང་ཁོ་རྩེད་མོ་ཁ་ཚ་རྩེད་མོ་ཡོད་རེད། རྡོ་རྗེ་དགྲ་འདུལ་འཕང་ཅིག་ཁེན་ཁྱེད་ཅིག་འཕང་ག་ཞིག་དང་ངེད་ཀྱི་ཁྲིམས་ཁང་ཡང་མ་རྫོགས་ད་ཅི་རེད། ཡ་ཡ་ཡ་རེད་རེད། ད་རིང་ང་ཚོ་ཤེས་ཨ། འཇམ་དབྱངས་སྒྲོལ་མ་ཨོ་འཇམ་དབྱངས་སྒྲོལ་མ་ངེད་གཉིས་བཟོ་དུས་ཁྱེད་གཉིས་ཆོས་སེ་ཤེས་སོང་མ་ངེད་གཉིས་ག་ ཨ་རེད། ད་རེས་ངུ་གཉིས་བཟོ་ཁོང་གཉིས་ཀྱིས་བཟོ། སེ་གཉིས། ཁྱེད་ངུ་མོ་མོ་མོ་ངེད་གཉིས་ཀྱིས་བཟོ་འཇའ་ང་མོ་གཉིས་ཀྱིས་བཟོ་ཐུག་གོ། བསྟན་འཛིན་སྒྲོལ་མ་བསྟན་འཛིན་དབང་མོ་ངེད་གཉིས་ཀྱིས་བཟོ་ཁྱེད་གཉིས་ཀྱིས་ཆེད་དུ་དྲང་མོ་མཛད་དོ། ཨ་བོ་ཀོ་ཀོ་ཀོ། མེད་མེད་མེད་ལྷག་མེད་དེ་ངོ་མ་མེད་དེ་ངོ་མ་མེད་དེ་ངོ་མ་མེད། ངོ་མ་ན་སུ་སུ་ཡང་མི་ནི་ཅི་བྱེད་དོ་དེ། ཨོ་ལ་ཅི་བྱེད་རོ་ང་ཧ་ལི་ཁྱོད་ཀྱི་མི་དོ་ཨ་རོ་ཁྱེད་གཉིས་ཁྱེད་གཉིས། ད་མི་བྱེད་མི་བྱེད་ང་ཁེ་སོང་ན་ངའི་རྡོ་རྗེ་དགྲ་འདུལ་རྫོང་། ཡ་རེད་རེད། འགོང་པ་ལ་ངས་ཁྱེད་གཉིས་ཀ་ཅི་རོ། ཡ་རེད་རེད་ད། ཅེ་རེ་མ་ཅི་མི་ཤི་ད་འོ་ཅེ་རེ་མ་ག་གོ་མི་ཤི་གོ་ད་པི་མ་པི་མ་པི་མ། ངས་ལྟད་མོ་ཞིག་ལྟ། ཅི་ཡིན་དེ་དེ་ང་ར་ཁྱེད་གཉིས་ན་ཀ་ཁོ་གཉིས་སྤྲང་མོ་ཡིན་མ་རྒྱག་ཅིག་ཡ། བུ་མོ་ང་ནི་ར་པ་ཅི་རེད། པི་མ་ཟེར་གི་ར་ད་བཀའ་དྲིན་ཆེ་ཐུགས་རྗེ་ཆེ་རྣམ་པ་ཚང་མ་ཚོ་དོ་ཁུར་ར་ཟེར་བཀའ་འགྲོ་ཤ་བཀའ་འགྲོ་ཤ་ཐུགས་རྗེ་ནི་ཕ་མ་ད། བཀའ་འགྲོ་ཟེར་མེད་ན་བཀའ་འགྲོ་བཟོ་རོགས་བྱེད། མི་འདའ་ཐུགས་རྗེ་ཚང་མ་ང་བཀའ་འགྲོ་བཟོ་རོགས་བྱེད་ཨ། དེ་བྱས་གན་ མ་ཡིན་མ་གི་བུ་མོ་ང་བསྟན་འཛིན་མེད་བསྟན་འཛིན་མོ་ཚེ་ཁ་ འདྲེ་ངི་སུ་ཅི་འཕྲོ་ཅི་ཨ་ད་རེ་ད་རེ་ཁེ་སི་ཚེ་རེ་ཚང་མ་གི་ང་ར་པ་ཅི་རེ་ཅི་སོང་བ་ད་དབང་མོ་རེ་ད་དབང་མོ་ན་ནི་ ཕང་ཟི་ད་གི་འུ་པ་ཨ་འུ་པ་ས་ཨ་འུ་པ་ས་ཕང་ཟི་ད་གི་པ་མ་ཡིན་ཤ། ཚང་མ་གི་ར་པ་ཅི་རེ་ཅི་ད་ཁ་དྲི་ཚེ་རེ་གྲུབ་པོ་གྲུབ། མི་འདའ་600་ཁ་ལོ་མི་འདའ་600་ཁ་ལོ། འདི་ཡ་ང་ཁེ་སོང་ན་ངས་ཁོང་ཚོ་ལ་དགེ་ཤོང་དྲང་མོ་ཟེར་ལྷ་རི་རིན་པོ་ཟེར་ཤ་ཚ་མོ་དྲང་མོ་ཟེར་ཨ་ང་ཁེ་སོང་ན་ག་དྲི་ཟེར་ཡིན་གོ། ང་ཁེ་སོང་ན་ངའི་སེམས་ནང་བསམ་བློ་ཞིག་འཁོར་ཤོག་དུ་ཟེར་ཨ་དུ་ཟེར་ངུ་བ་ཟེར་དགེ་ཚོ་དྲང་མོ་ཟེར་ཨ་འབད་ཟེར། ད་རིང་ངའི་བསམ་བློ་ཤ་ཚ་མོ་དྲང་མོ་དྲན་ཤོག་ཨ་རེ་ཡོ། ཁྱེད་ཚོ་དགེ་རྒྱུ་བ་ཆེ་འདི་ཟེར་ངའི་ཟེར་ངུ་བ་ཟེར་ཁོང་ཚོ་ལ། བཀའ་དྲིན་ཆེ་ཚང་མ་བཀའ་དྲིན་ཆེ། ཁྱེད་རྣམ་པ་ཚང་མ་ཁ་དྲོ་ཚེ་རིང་བཀའ་དྲིན་ཆེ་བཀའ་དྲིན་ཆེ་ངའི་དགེ་ཚོ་དྲང་མོ་དྲན་ཤོག་ད་ལྟ་ཟེར་སོང་ཤོག་ལ། ཅང་ཡོང་གི། སོ་ཡོ་རེ་ཡི་ཅི་པང་གི་མ་པའི་གོ་ག་ག་ཐམས་ཅད་ཚེ་རིང་གི་ཐམས་ཅད་ལོ་100་གི་ཐམས་ཅད་རྣམ་པ་ལྷན་རྒྱས་མི་མགོ་བཞི་གཅིག་གི་མི་མགོ་བཞི་གཅིག་གི་ལོ་ཞིག་རེ་རེ་མི་རེ་རེ་ལོ་ཞིག་རེ་རེ་མི་རེ་རེ་གི་ ཁ་དྲོ་ཚེ་རིང་ཚང་མ་གི་བུ་མོ་ང་ ལྟ་བ་བཀའ་དྲིན་ཆེ་གན་ཤེས་ལྟ་བ་ར་ཀན་གྱི་ཕུ་འདི་ཉི་ང་ཚ་པོ་ཅི་རེད་ཅི་བསྟན་འཛིན་དབང་མོ་ཅན་ཚ་མོ་དྲང་མོ་ཟེར་དྲན་ཤོག་ཨ་ངུ་མ་ཅན་གི་ཟེར་དྲན་ཤོག་ལ་ཞིང་། ཡ། ཉི་མ་དང་བདུན་100་ཐམ་པ་གི་ཚང་མ་ཤུགས་ཀྱིས་ཀྱོ། བཀའ་དྲིན་ཆེ་བཀའ་དྲིན་ཆེ། རི་ཞིག་གི་པོ་ཀྱི་ཀྱོ་ར་གི་ཀྱོ་ཁ་པོ་ཀྱི་ཀྱོ་མ་ཅིང་ཁ་པོ་ཀྱི་པོ་ནས་བཀའ་དྲིན་ཆེ། ཡ། ཁ་དྲོ་ཚེ་རིང་ལོ་100། ཡེ་ཤེས་ཉི་མའི་བཀའ་དྲིན་ཆེ། བཀའ་དྲིན་ཆེ་བཀའ་དྲིན་ཆེ། ཁ་དྲོ་ལོ་ཡ། རི་ཞིག་གི་པོ་ཀྱི་ཀྱོ་ཨང་གི་ཀྱོ་ར་གི་ཀྱོ་ཁ་མི་འདའ་བདུན་100་ཁ་ལོ་ཅིག་ཚང་མ་ཤུགས་ཀྱིས་ཀྱོ་དུ་མི་འདའ་བདུན་130་ཐམ་པ་གི། ཁོང་ཚོ་ཅ་ཡོ་ཡོ་ཡི་ཤི་ཅི་ཅ་ཡོ་ཡེ་ཅི་ཡི་ཅི་ཅ་ཡོ་ཡེ་ཡི་ཅི་ཀྲོང་པ་ཅ་ཡེ་ཤི་ཉི་མའི་བཀའ་དྲིན་ཆེ། ཁ་དྲོ་ལོ་ཅིག་ཁོ་ལ་ཅ་ལ་ཁོ་ཅ། སྐར་མ་ཚོང་རན་ག་དེ་ནས་ཚུ་དུ་བཟོ་འོང་ད། བཀའ་དྲིན་ཆེ་བཀའ་དྲིན་ཆེ་ཚང་མ་ད་རིང་ཉི་མ་ཅན་རྒན་ཁོང་མོ་དྲང་མོ་ཟེར་ལ་རིན་པོ་ཁྱོད་ཀྱི་ཁྱོད་ཁ་ནས་དགའ་དགའ་ཚང་མ་ཁྱོད་ཀྱི་ཏག་ཏག་ཚེ་རིང་ལོ་100་ཁ་དྲོ་ཚེ་ ཡེ་ཤེས་ཉི་མའི་བཀའ་དྲིན་ཆེ་གན་ཤི་ཨ་ཕི་ད་ཉན་ཆེ་ཁ་དྲོ་ལོ་ཅིག་སོང་དང་པ་པ་དང་ཡེ་ཅི་བཀའ་དྲིན་ཆེ་ཅ་ཡོ་ཡེ་ཨ་ཚང་མ་ཉི་ཟླ་755་ཐམ་པ་ག་ཉི་རེ་རི་ཤི་ཅུ་རེ་རེ་ཅ་དུ་པོ་ཀྱི་ཡོང་གི་རི་ཤི་ཡོང་གི་ཁྱེད་རང་འདི་ཚང་མ། བཀའ་དྲིན་ཆེ་ཚང་མ་བཀའ་དྲིན་ཆེ་བཀའ་དྲིན་ཆེ། ད་རེས་ངས་ཅིག་ཁེ་དུ་ངའི་ཤ་ཚ་མོ་ཟེར་དྲང་མོ་དྲན་དེ་ཨ་ངོ་མ་དྲན་དེ། ད་ཟེར་ཨ་ཁོང་གཉིས་ལ་ངོ་མ་ཟེར། ཡིན་ཡ་མི་འདའ་26་སྟབས་འདི་ཡིན་མི་འདའ། ཡ་ཚང་མ་ཡོད་མ། བཀའ་དྲིན་ཆེ་ཡ་ཡི་རི་སོང་ཡི་གི་ཤོ་ཆེ་ཆེ་ཅའོ་ར་གེ་ཡི་རི་སོང་ཡི་གི་ཤོ་ཆེ། ཚེ་རིང་ལོ་100་ད་ཀ་མ་ཡ་ཡི་ཡོང་ཁོང་གཉིས་མི་འདའ་700་ཁ་ལོ་བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ་ཁ་དྲོ་ལོ་100། ཁ་གཉིས་ཀྱི་པ་ན་བཀའ་དྲིན་ཆེ་ཨ་གན་ཤི་ཨ་བུ་ར་གེ་ཆེ་ཨ་ཆེ་ཨ་ར་གེ་ཆེ་བཀའ་དྲིན་ཆེ་ཨ་ཤ་ནེ་ག་ག་ཁ་བུར་ཆེ་རྒྱ་མ། ཏའོ་ར་གེ་མི་འདའ་700་ཡ་མ་རེ་ཁ་གཉིས་ཁེར་མ་ར་ཆེ་ཆེ་མ་བོར་ཆེ་ག་བཀའ་དྲིན་ཆེ་ཡག་སེང་ཆི་ལུ་ཤེ་ཆེ་གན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 ་ཆེ་ཡག་སེང་ཆི་ལུ་ཤེ་ཆེ་བཀའ་དྲིན་ཆེ་ཨ། གན་ཆེ་ཕི་ཏྲ་གན་ཆེ་ཁ་དྲོ་དྲོ་ཆེ་མི་འདའ་700་ཐམ་པ་ཚེ་རིང་ཆེ་ཚང་མ་མ་རེ་རེ་གི་རི་ཆེ་ཆེ་མ་རེ་རེ་ཁ་གཉིས་ཀྱི་ཏའོ་དང་ཨ་འགྲོ་ཆེ་རེ་ཁ་ཉེ་ག་ག་ཚང་མ། ཨ་ཀ་མ་ཅིང་ག་ཨ་ཀ་མ་ཅིང་ད་རེས་ངས་ནི་ཅིག་ཁེ་མི་རུང་ངས་དགེ་ཚོང་རང་ད་རེས་ངས་ནི་ཅིག་ཁེ་ངས་ནི་ཚ་པོ་ཆེ་ནི་ཅ་ཅའོ་ར་གེ་ཆེ་ཡ། ཤང་ཡི་གི་རི་ཆེ་ཆེ་ཅའོ་ར་གེ་ཆེ་ཆེ་ཏའོ་ཏ། བཀའ་དྲིན་ཆེ་ཨ་ཞབས་པ། བཀའ་དྲིན་ཆེ། མི་འདའ་700་ཁ་ལོ་ཅིག་གི་ཚེ་རིང་ཅིག་ཚང་མ་བཀའ་འགྲོ་བཟོ་མེད་ན་བཀའ་འགྲོ་བཟོ་རོགས་བྱེད་ཨ་ཚང་མ་གི་བཀའ་འགྲོ་བཟོ་རོགས་བྱེད་ཨ་ཤི་སི་ཉི་མི་ཨ་ཤི་ཉི་མི་ཡ་སྐྱབས་ཏེ་བཀའ་དྲིན་ཆེ་ཁ་རོ་ཅ་ཡ་ཤི་ཉི་ཅོ་དོ་ཤི་ཉི་ཁེར་མ་རེ་ཅོ་དོ་མི་འདའ་བདུན་ ད་ཀ་མ་ཡེ་ཆེ་དང་གི་ད་རེས་ངས་ནི་ཕང་ཅི་མ་གི་ཡ་ཤི་ཉི་རེ་ཅོ་དོ་ར་ཤི་ཉི་རེ་ཅོ་དོ་བཀའ་དྲིན་ཆེ་ཤེ་ཆེ་ཁ་རོ་ཅ་ཤེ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 ་ག་ཤེ་ ད་རེས་ངོ་མ་ཤེ་ཚང་མ་སེ་ཅན་ད་སེ་ཨ། རེད་རེད་རེད། ཅའོ་ར་གེ་ཟེར། ངེད་ཀྱི་ཚ་པོ་དྲང་མོ་ཅན་ཅའོ་ར་གེ་ཅོ་ཟེར། ཅའོ་ཡི་ཅའོ་ར་གེ་ཅན་ཁ་རོ། ད་དྲང་མོ་མང་གི་ཅའོ་ར་གེ་ཡ། སང་གི་མོ་ཅི་སོང་མི་གི་རི་སོང་གི་རི་ཅི་ཅའོ་ར་གེ། བཀའ་དྲིན་ཆེ་ཚང་མ་ཚེ་རིང་ལོ་100་བྱ་བ་ལང་འགྲོ་ཁྱེད་རྣམ་པ་ཁ་དྲོ་ཚེ་རིང་། བཀའ་དྲིན་ཆེ་ཡ། རྡོ་རྗེ་དགྲ་འདུལ་ཅི་རེད་དེ་གོ། ཨི་ཡོང་ཕང་ཚ་དེ་སྐར་མ་13་ག་ཁྱེད་རྣམ་པ་ཁོས་ཤོར་རོ། བཀའ་དྲིན་ཆེ། སྐར་མ་11་ག་ཨ་སྐར་མ་11་སྐར་མ་9་ག་དགུ། ཚང་མ་མཉམ་གྱི་དེ་ཁོས་ ཤེ་ཤེ་ཉི་མའི་བཀའ་དྲིན་ཆེ་ཁ་དྲོ་ལོ་དེ། མི་ཚང་མ་ཁོས་ཤོར་རོ། ཁ་དྲོ་ཁ་དྲོ་ཆོ་ཁ་དྲོ། ཧྲི་ཅན་ཏང་ལོ་ཧྲི་ཅན་ཏང་ལོ། ཅ་རིན་སྟོང་པོ་ཁ་དྲོ། ད་ཚིག་ཕང་བ་ཨོ་ཡ། ད་ངས་ནི་ཁེ་དེ་ད་རེད། ཁ་དྲོ་ཚེ་རིང་། དེ་ག་ཅ་རང་དང་པོ་ལ་དོ་ཁུར་བཟོ། གཉིས་པ་ལ་དོ་ཁུར་བཟོ། གསུམ་པ་ལ་དོ་ཁུར་བཟོ་ཡོད་ར། ཁྱེད་རྣམ་པ་ཁ་དྲོ་ཚེ་རིང་། དེ་ག་གང་རང་ཚེ་ཨ། ཁ་དྲོ་ལོ་རྒྱ་ཚེ་རིང་གི་ཚང་མ། ངའི་དཔང་ཡིག་ལྟ་གི་དཔང་ས་ལྟ་གི་ཚང་མ་ལ་བཀའ་འདྲི་བཟོ་རོགས་གྱིས། བཀའ་འདྲི་བཟོ་མེད་ན་ང་བཀའ་འདྲི་བཟོ་རོགས་གྱིས། དཔང་ཡིག་དཔང་ས་དཔང་ས་ཚང་མ་ལ་བཀའ་འདྲི། མི་འདའ་ཙམ་ཅག་ནང་དུ་གི་མི་ཚང་མ་གི་ངའི་དཔང་ཡིག་དཔང་ས་དཔང་ས་ཚང་མ་ལ་བཀའ་འདྲི་བཟོ་རོགས་གྱིས། ཨ་ཚེ་རིང་གི་ཚང་མ། སྐྱེ་བ་ལམ་ཚོགས་ཀྱི་ཚང་ཚང་མ་ཚེ་རིང་གི་ཚང་མ་ཚེ་རིང་གི་ཚང་མ། ངོ་མ་ཅན་གྱི་ཁ་པོ་ཆུ་རྒྱ་མོ་ཅོག་ར་ཁེ་ད་ཡོད་པོ་རེད། བཀའ་དྲིན་ཆེ། ཅ་རང་དང་པོ་གཉིས་པ་གསུམ་པ་ཚང་མ་དོ་ཁུར་བཟོ་གི་རེད། སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ། ཁྱེད་རྣམ་པ་ཁ་དྲོ། ད་ད་རེས་ཡག་པོ་ཟེར་གི་རེད་གོ་ངེད་གཉིས་ཀ། ཚང་མ་ལ་བཀའ་འདྲི་བཟོ་རོགས། རྡོ་རྗེ་དང་ཁྱོད་ཅི་དྲན་བྱུང་། ཟེར་ཅི་དྲན་བྱུང་། ངེད་གཉིས་སུས་ཚར་ད། ཡ། ཚེ་རིང་གི་མ་ཁྱོད་བཟོས་དང་དང་པོ། ད་ངེད་དང་པོ་ཁོ་གཉིས་སྐད་དགོས་ས་ཡོད་དོ། སྐད་དགོས་ས་ཚོས་ཡོད་བ། ངེད་ཁོ་གཉིས་ཁྱོད་ཡོད་ཡོད། རེད་མ་ཡོང་རེད། ཚེ་རིང་གི་ཅི་ཟེར་གོ། ཡ་བཀྲ་ཤིས་བདེ་ལེགས། 对不起，我忘了。 ཨ་ཡོ། ད་ཁྱེད་ལ་ཚེ་རིང་ཡོད་པ། ད་རེས་ཁྱེད་གཉིས་ཁ་པོ་རང་ཟེར་དགོས་གི། ད་རེས་ངས་གླུ་འདོན་གི་རེད་ལ། གླུ་འདོན་འགྲོ་དྲག་གི་རེད་ལ། ཨོ་མ་འགྲོ་དྲག་ཨོ་མ་གླུ་འདོན། ཚེ་རིང་གི་གླུ་འདོན་མ་གི་ཁྱོད་གླུ་མ་ཡིན་ལ་ངས་ཤེས། ཚེ་རིང་གི་མ་གླུ་ལེན་མ། དེ་འགྲོ་དྲག་འགྲོ། འགྲོ་ལོང་ཚོ་གླུ་བཟོ་མི་བྱེད་དེ་ཐོག་ནས་མི་ན་གི་གླུ་བཟོ་ཚར་རེད། ཅི་ཚོད་རེད་ཨ་ཁུ། ཁྱེད་གཉིས་འདི་ཅི་ཡ་ད་རེས། ཁྱེད་གཉིས་ཀ་གི་ཁ་པར་ཚུར་བྲིས་རེད་ལེ། ཁ་པར་ཚུར་བྲིས་བག་ཆེ་ཞིབ་པོ་མ་རེད་ཅོ་ཡ་འགྲོ་ཞིག་འགྲོ་ཅི་འགྲོ་འགྲོ་ད། ང་ལ་ཁ་ཅོ་མེད། རེད་ལེ་རྡོ་རྗེ་དགྲ་འདུལ། ཅོ་མེད། ཨ་ཀི་རེད། ཅོ་ར་ཀི་རེད། ཁ་པར་རྫིག་པོ་མ་བྲིས་བུ་ཨ་ན་མ་ན་ཅིག་གི་བ་བུ་ལ་ཡོད་ན་བུ་ལ་གང་རེད་ལེ། མི་འདའ་ཐུབ་ཀྱ་ཁ་ལ་མི་འདའ་ཐུབ་ཀྱ་ཚང་མ་བཀའ་འདྲི་བྱེད་ཨ། བཀའ་འདྲི་བཟོ་རོགས་བྱེད་ཨ། ང་ཁ་པར་དེ་ལྷ་ཡི་རེད་བོད་ཆས་སུ། བཀའ་དྲིན་ཆེ་ཨ་ཚོ་བཀའ་དྲིན་ཆེ།